ཡ་ད་ཚང་མ་ལ་སྔ་དྲོ་བདེ་ལེགས། ད་ད་ལྟ་མང་ཤས་ལ་འགྲོ་བསྡད་ཡོད། ཨར་ཇུན་ཏ་གི་མང་ཤས་ལ་འགྲོ་བསྡད་ཡོད། ཁ་ཤས་ན་བརྙན་པ་མང་པོ་ཞིག་ཡོང་གི་འགྲོ་ཡིན། ང་ཕ་སུད་སི་ལ་འགྲོ་ཡ་རེད་བ། སྤུ་གུ་འདུག་ཟེར། ཕ་གི་ལ་སུད་སི་ལ་གོང་ཆེན་པོ་འདུག་བ། ཟེར་དེ་ཚོ་བར་དེ་ནས་ཁྱི་ན་མ་ཤི། ཕ་གི་དཔེ་གོང་ཆེན་པོ་འདུག་བ། དེ་བཞིན་ཨ་ནི། ད་ནང་ཉོ་ཆ་རྒྱག་འགྲོ་དུས་ཨ་ནི་ཁྱོད་རང་ཚོ་སྟོན་གོ་གར་གར་ཉོས་མི་ཡོད། ད་འདི་བཱས་སྒུག་ག་སླེབས་ཡོད། བཱས་སྐར་མ་6་ནང་འདུག་འོ་འདི་བཱས་སྒུག་ག་སླེབས་པ། ཉོ་ཆ་ཚང་མ་རྒྱབ་ཚང་མ་བྱས། པེ་ཀིང་འགྲོ་ད་ཚར་སོང་། ད་སྤུ་གུ་ཆུ་བ་སྒང་ལ་འོང་ཡོང་རྒྱུ་འགྲོ་ཞིག་ཡོད་ཅིག་པུ་ཁྱི་འོང་སོང་སོ་བ་དེ་མ་ཁྱི་འོང་སོང་ས་ཡིན་ཏེ། ཅ་ལག་མང་པོ་ཆགས་ད་སྤུ་གུ་མཉམ་དུ། ཐོག་ལ་ཁྱོད་ཚང་མ་ཆུ་བོ་དང་དེ་ཕྱིན་ཡང་ནང་དུ་མ་ཁྱི་འོང་སོང་སྒང་བཅུག་ཁྱི་འགྲོ་སོང་ས། འོ་འདི་རེད། ད་ང་ཚོ་ཏ་རིག་22་ལ་ཐོན་འགྲོ་ཡིན་པ། ཏ་རིག་23་ལ་ནི་ཕེབས་བསུ་ཞུ་བ་འགྲོ་ཡིན། འོ་འདི་རེད། ད་ནི་ད་ག་དུས་བར་བསྡད་མེད་ཕ་གི་ལ་ཧ་གོ་མ་སོང་། ཨ་ནི་ད་རང་ཚོ་ངའི་ཡུ་ཊུབ་ལྟ་གི་ལྟ་གི་བྱེད་ར་ཚང་མ་ཧ་གོ་འགྲོ་ར་ག་འདྲ་ཡིན། འོ་འདི་རེད། ད་དེ་ནི་བཱས་སྒུག་བསྡད་ཡོད། ཡ་ད་ཤུ་ནི་ནང་སླེབས་སོང་། མང་ཤས་འགྲོ་ནས། ཡ་མང་ཤས་འགྲོ་ནས་ཤུ་ནི་ནང་སླེབས་སོང་། ཅ་ལག་ཁ་ཁ་ཉོས་མི་སྟོན་གོ། ད་ད་ལྟ་རང་ནང་སླེབས་ཡིན་པ། ད་ག་རེ་ག་ཉོས་སྟོན་གོ། པེམ་པར་སི་ཉོས་པ་དེ། པེམ་པར་སི་དེ་ག་འདྲས་ཧ་གོ་མ་སོང་། ཐེངས་མ་དང་པོ་ཉོས་ཡོད་ར། འདི་མང་ཤས་ལ་ར་སྒོར་མོ་15། སྒོར་མོ་15་ལ་སོ་དེ་དེ་ལ། ད་ག་ད་སུད་སི་ལ་འགྲོ་དགོས་ར། འདི་བཞིན་ད་ད་ད་ལྟེམ་ཆ་ཉོས་ཤག་པ་དེ་ཚོ། ཨ་ནི་ད་འདི་འདི་ཡག་པོ་འདུག་འདི་པ་ཀེ་ཊི་འདུག་སྒོར་མོ་1་བྱས་ཤིག་ན་རྐང་20་འདུག་ཡ། སྒོར་མོ་1་བྱས་ཤིག་ངས་སྟོན་ག་འདྲ་ཡིན། འདི་ན་སའི་ཛི་གསུམ་འདུག་ར། ཆེ་ཆུང་བ་འདུག་ང་ཚོ་ཁ་ལག་པེག་བྱེད་མཁན་དེ་ཡག་པོ་འདུག་ད་དེ་སྒོར་མོ་1་བྱས་ཤིག་འདི་འདི་འབྲིང་ང་འདིར་ད་འདིར་ཆེ་ཞིག་མིན་པ། འདི་ད་ལྟ་ད་ང་ཚོ་ཕར་འགྲོ་ཡ་ར་སོ་འཁྲུ་བླུགས་ས། འོ་དེ་སོ་འཁྲུ་བླུགས་ས་ཉོས་པ་སྒོར་མོ་1་ཞིག་ར། སོ་འཁྲུ་བླུགས་ས་འདི་བྱེད་ར། ཨ་ནི་ཇུས་ཉོས་པ་དེ་ཇུས། ཇུས་ལ་སྒོར་མོ་2་2་ཤག་ཝེ་ལི་ཌི་ཊི་འདུག་ར། ཀེ་ལ་ལ་སྒོར་མོ་1། ཊ་མ་ཊོ་ཀི་ལོ་ལ་སྒོར་མོ་1། ཨ་ནི་པེཌ་ལ་སྒོར་མོ་1། པེཌ་ག་འདྲ་ཡོད་མ་ཤེས། ཐེངས་མ་དང་པོ་ཉོས། པེཌ་འདི་ལྟ་དགོས་ར། ག་ན་འདི་ཆེན་པོ་ཞུ་ར་ད། པེཌ་ཡག་ཅིག་དེ་ཆེན་པོ་པེཌ་འདི་ག་སྤོ་འདུག་ད། འོ་དེ་ཉོས་པ། ཨ་ནི་སྤུ་གུ་ག་འདི་ལ་སྒོར་མོ་1་ཞིག་དེ་འདི་ཉོས་པ། འདི་ཉོས་སྒོར་མོ་1་ཞིག་ར། ད་ཐེངས་མ་དང་པོ་མང་ཤས་ལ་འོ་སྤུ་གུ་ག་ཅིག་ཅ་ལག་ཉོས་ཡིན་པ། གང་ཞིག་ག་འདྲ་ཡོད་ཧ་མ་སོང་། འོ་འདི་ཆ་ས་དེ་འདི་ཚང་མ། ཨ་ནི་འདི་སྤུ་གུ་ཟས་ཉོས་པ་དེ་འདི་ཚོ་པུ་ར་ཕར་འཁྱེར་འགྲོ་ཡ་ཡིན། སུད་སི་ལ་ཟས་ལ། སུད་སི་ག་ཅིག་གོང་ཆེན་པོ་འདུག་འདི་ཚོ་པུ་ར་ཟས་འཁྱེར་འགྲོ་འདི་བྱེད་ར། དེ་ཚ་སོ། ཨ་ནི་འདི་ནེག་སི་ག་རེ་ཉོས་ལབ་ན། ཨ་ར་ཀེ། འདི་ཚ་སོ། འདི་ནས་ཆ་ཚ། ད་འདི་ཉོས་པ་འདི་ཟས་པུ་ར། སྒོར་མོ་1། སྒོར་མོ་1་དང་ན་གི་འདྲ་ཞིག་འདི་ཚང་མ་རེད་ཡ། ད་འདི་པུ་ར་འཁྱེར་འགྲོ། ཕ་གི་ཟས་ལ་འཁྱེར་འགྲོ་འདི་ཚོ་པུ་ར་ནི། ཚང་མ་ཉོས་ཡིན། སྒོར་མོ་1་1་ཞེས་པུ་ར་ལ། འགའ་ཤས་ལ་1་དང་ན་8་ཤག་འདི་བས་ཉོས་པ་ཀྲིག་ཀྲིག་འདི་པུ་གའུ་ད། སྒོར་མོ་1་དང་ན་8་ཤག་ཀ་ལར་གསུམ་འདུག་གསུམ་ཀ་ཉོས་ལོགས་ཀ་ལོགས་ཀ། འོ་འདི་རེད། ད་དེ་རིང་ཉོ་ཆ་འདི་རྒྱག་ཡིན་པ། ཨར་ཇུན་དུ་མང་ཤས་ད་ད་ལྟ་ལས། ད་ང་དེ་རིང་སི་ཊར་བག་འགྲོ་གི་ཡོད། ད་ངས་ཚོ་སེང་ག་ཤ་ཉོ་མོ་ཅིག་པའི་མེ་ནེ་ཇར་རེད། དེ་རིང་ཨིན་ཝའིཊ་བྱས་སོང་འགྲོ་གི་ཡོད། ཡ་ད་ང་ཚོ་ལམ་ཁར་འགྲོ་བསྡད་ཡོད་ལེ། ད་ལས་འགྲོ་འདི་ནས་མཐོང་གི་འདུག་སི་ཊར་བག་ཡོད། ད་མོ་དེ་ལ་ལས་ཀ་བྱེད་དགོས་རེད། མོ་མེ་ནེ་ཇར་རེད་དེ་ལ་ཡོད། ང་ཚོ་འགྲོ་བསྡད་ཡོད། ཧའོ་སི་ཏ། ནང་ལོགས་ལ་ཡོད་ད། ལེན་པ་ལ། ཤ་བོ་དེ་དོ། དེ་ལས་ཀ་ཞིག་རེད་ལེ། ཨ་མོ་ཕེ་དེ་ཤ། འདི་ནང་ལ་བསྡད། ཨ་རོ། ཡ་ད་ང་ཚོ་འདི་ང་ཡིན་པ། འདི་ བསྟན་འཛིན་དངོས་གྲུབ་ང་ཟེར། འདི་ང་ང་ཡིན། འདི་ཟླ་སེང་ང་ཟེར། འདི་རྟེན་འབྲེལ་ཤིང་ང་ཟེར། འདི་མོ་དེ་ག་ཞིམ་པོ་ནང་སྤྲད་ས། ང་ཚོ་བཏུང་དུས། ད་ང་འདི་ཉོས་མེང་གོ་མེང་གོ་ཞིག་ང་ཡིན་པ། ཟླ་སེ་ཀོ་ཧྥི་ང་ཟེར། རྟེན་འབྲེལ་ཤིང་ཇུས་ང་ཟེར། ད་ལྟ་བསྟན་འཛིན་དངོས་གྲུབ་སླེབས་རྒྱུ་ང་འདི་ཟ་དེ། ད་ལྟ་མི་ཚང་མ་ལ་ད་རིང་ང་ཚོ་བརྙན་ཐུང་སི་ཊར་བག་ལ་བྱུང་རེད། ཁྱིའུ་དཔེ་བྱུང་སོང་། ཞིམ་པོ་དཔེ་འདུག་ཕེ་ཡ། ཞིམ་པོ་དཔེ་འདུག་ཞིམ་པོ་བྱུང་སོང་། དེ་བཞིན་ཐུགས་རྗེ་གནང་། ཨ་མོ་ཡང་ཀེམ་ར་ལས་ཡ་གོ་མ་རོ་ཡིན་ཅེ། ངས་ཀེམ་ར་བླུགས་མེད་བ། འོན་ཏེ་ཡང་ངའི་གྲོགས་པོ་ཁ་ཤས་ཡང་ཡོད་རེད། ཀེམ་ར་གོ་མ་ར། ཨ་མོ་ཀེམ་ར་གོ་མ་ར་དེ་བཞིན་ནས་བླུགས་མེད་ལ་ཧེ་ནི་དེ་བཞིན་ཐུགས་རྗེ་གནང་། ཞིམ་པོ་དཔེ་བྱུང་སོང་། ང་དཔེ་ཞིམ་པོ་དཔེ་བྱུང་སོང་། བའི། ཡ་ད་འདི་ཞི་བདེ་ལ་བསྐུར་སོང་། བདེ་ཆེན་གྱི་ག་ལ་བར་ཞི་བདེ། ཐུགས་རྗེ་གནང་ཨ་ཅག་བདེ་ཆེན་ལགས། བསྐུར་སོང་། འདི་ཇུས། སྙིང་རྗེ་བསྟན་འཛིན་ཀུན་ཁོ་རང་ལྷག་མ་ཀྲིག་ཁྱི་འགྲོ་མི་ས་ཆོས་ཆོས་ལ་ཁྱི་རེད། དེ་རྗེས་མགོ་ཡ་ལ་ས་ཁོ་མོ་གོ་ལ་ས་ཁོ་རང་ཀྲིག་ལ་ས། ཡ་ཡ་བཀྲ་ཤིས་ལགས་ཀྱི་ཁྱི་ལ་ས་ང་ཚོ་ཁྱི་མེད་མོ་གོ་ལ་ཡིན། ཨོ་ཨ་ནི་ད་དང་ང་ཚོ་ཨ་ནི་སི་ཊར་བག་སི་ཊར་བག་ལ་འགྲོ་ཡིན་པ། ཨ་ནི་ང་ཚོ་དེ་འདྲ་བདེ་ཆེན་ཕར་ལས་ཀ་བྱེད་དགོས་རེད། ང་ཚོ་སྐད་བཏང་སོང་། ཨ་ནི་ང་ཚོ་མོ་ཕ་གི་མེ་ནེ་ཇར་རེད། ཕར་ཟ་ག་འགྲོ་ཡིན་པ། ཨ་ནི་ཁྱུ་དཔེ་བྱུང་སོང་། བདེ་ཆེན་ཐུགས་རྗེ་གནང་། ཨ་ནི་བཀྲ་ཤིས་ལགས་ཁྱི་ལ་སོ། ཨ་ནི་དེ་ཞི་དུལ་ལ་པའི་ཁྱི་ལ་སོ། ཨ་ནི་ཁྱི་མེད་ལ་ཡིན་པ། དེ་ཇུ་ལ་ཁར་ས་རྟེན་འབྲེལ་ཞིག་ལ་ཡང་ཞི་དུལ་ལ་ཅིག་སྙིང་རྗེ། ལོ་དེ་མེད་ས་ར་ཅིག་བསྐུར་ཤག་ཐུགས་རྗེ་གནང་། དེ་རྗེས་ཨ་ནི་ཞིམ་པོ་དཔེ་བྱུང་སོང་། ཚང་མ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་ང་ཚོ་ཡ་ནི་ད་དེ་རིང་གར་གར་ཆུ་མེད་སྟོན་གི་སྟོན་གི་ཆུ་ར། ཡ་ཡ་ཨ་ནི་ཁྱེད་ཚོ་སི་ཊར་བག་ད་ད་སྟོན་ག་འགྲོ་ན་པེ་ར་མིད་ལ་ཡོད་རེད། པེ་ར་མིད་ལ་མོ་ཕ་གི་ལ་ལས་མེ་ནེ་ཇར་རེད། ཕ་གི་ལ་ཡོད་རེད་ཡོ། ཡ་ཡ་ཨ་ནི་ཚང་མ། འགྲོ་ཡོང་བའི་རེ་བ་ཡོད། ཨ་ནི་མི་དེ་ཚོ་སྐད་ཆུང་པོ་དཔེ་རྒྱག་ལེ་འདུག་སྐད་ཡོད་ཆུང་པོ་རྒྱག་ཡོད། ད་ག་ཞིག་ང་ནི་སྐད་ཆུང་པོ་རྒྱག་ཡོད་བསམ། སྐད་ཆུང་ཆུང་ཆགས་ཡོད་ཟེར་ར་ཧ་གོ་མ་སོང་ག་འདྲ་ཡིན་ན། འོ་འདི་ཅིག་ལ་ངས་འགྲོ་སོང་། ཨ་ནི་ཁ་ཚིག་ད་མི་དེ་ཐུག་ར་ལྟ་ཡོད་ད་ལྟ་ཡོད་ད་ལ་ངས་དཔེ་མང་པོ་འདུག་ཚང་མར་ཐུགས་རྗེ་གནང་བཀའ་དྲིན་ཆེ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལ་ཡིན་ར། ཨ་ནི་དེ་རིང་བརྙན་ཐུང་འདི་སྤྲོ་ཡོད་རེ་བ་ཡོད་ཚང་མ། ཨ་ནི་ལྕགས་པོ་གནང་རོགས་གནང་ཚང་མ། ཡ་ཡ།